རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་རྟ་དབང་གྲོང་ཁྱེར་ནང་དུ་ཟླ་བ་འདིའི་ཚེས་3་ནས་6་བར། རྒྱལ་སྤྱིའི་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཞིབ་འཇུག་ཚོགས་འདུ་ཞིག་ཚོགས་ཡོད་པ་རེད། ཚོགས་འདུ་དེ་ཡང་མོན་རྟ་དབང་ཁུལ་དུ་རྟེན་གཞི་བྱས་པའི་ཐུབ་བསྟན་བཤད་སྒྲུབ་གླིང་ཐེབས་རྩ་ཁང་གིས་རྐང་འགན་འཁུར་དང་། ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལས་ཁུངས། དེ་བཞིན་Centre for Cultural Research and Documentation ཞེས་མངའ་སྡེའི་རིག་གཞུང་ཉམས་ཞིབ་དང་ཡིག་ཚགས་ལས་ཁུངས་བཅས་གསུམ་གྱིས་མཉམ་རུབ་ཐོག་གོ་སྒྲིག་གནང་བ་ཞིག་ཡིན་པ་དང་། ཉིན་བཞིའི་རིང་གི་ཚོགས་འདུ་འདིའི་ཐོག་རྒྱ་གར་ཕྱི་ནང་ཁྱོན་ནས་མཁས་དབང་དང་ཉམས་ཞིབ་པ། ལོ་རྒྱུས་སྨྲ་བ་སོགས་འདྲ་མིན་གདན་ཞུས་ཀྱིས་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་དང་འབྲེལ་བའི་ལོ་རྒྱུས་ཀྱི་ཡིག་ཆ་ཁག་དང་དེ་དག་གི་གནད་འགག་སྐོར་དཔྱད་ཞིབ། ངག་རྒྱུན་གཏམ་རྒྱུད་དང་མོན་ཡུལ་ཁུལ་གྱི་འབྲེལ་ཡོད་གནས་ས་ཁག་མོན་གྱི་སྲོལ་རྒྱུན་དམངས་གཞས་ཁྲོད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་མགུར་གླུའི་ཤུགས་རྐྱེན་སོགས་ཆབ་སྲིད་དང་རིག་གཞུང་ཆོས་ཕྱོགས་བཅས་ཀྱི་ལོ་རྒྱུས་དང་དེ་དག་གི་གནད་འགག་ཐོག་ལ་མཁས་པའི་བགྲོ་གླེང་དང་གྲོས་བསྡུར་སྦྱང་བཤད་གནང་ཡོད་པ་རེད། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པད་མ་མཁའ་འགྲོ་མཆོག་གིས་རྒྱལ་སྤྱིའི་མི་མང་པོ་དང་ཡང་སྒོས་མོན་ཡུལ་དང་ནང་པའི་སྤྱི་ཚོགས་ཁྲོད་དུ་ཡང་རྒྱལ་དབང་སྐུ་ཕྲེང་དྲུག་པ་མཆོག་གི་རིག་གཞུང་དང་ཆོས་ཕྱོགས་རྩོམ་རིག་བཅས་དང་འབྲེལ་བའི་མཛད་རྗེས་སྐོར་ལ་རྒྱུས་མངའ་དེ་ཙམ་མེད་ཅེས་གསུངས་པ་མ་ཟད། འཛམ་གླིང་གི་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་གི་སྙན་ངག་དྲན་གྱི་ཡོད་ཀྱང་གང་ཉིད་ཀྱི་གསུང་དང་ཡོན་ཏན་ཆ་ཚང་བ་དྲན་གྱི་མེད་ཅེས་འགྲེལ་བརྗོད་དང་འབྲེལ། དེར་འགྱུར་བ་གཏོང་བའི་དུས་ལ་བབ་ཡོད་ཅེས་དང་། ཐེངས་འདིའི་ཚོགས་འདུ་དེ་ཉིད་ནི་རྒྱལ་དབང་ཚངས་དབྱངས་རྒྱ་མཚོ་མཆོག་གི་སྐུའི་ལོ་རྒྱུས་དང་མཛད་རྗེས། དུས་རབས་ཀྱི་འབྲེལ་བ་བཅས་ལ་ཞིབ་འཇུག་དང་གོ་རྟོགས་གསལ་པོ་བསྐྲུན་པའི་འཛམ་གླིང་གི་འབད་བརྩོན་ཞིག་མཚོན་གྱི་ཡོད་ཅེས་གསུངས་འདུག་མོན་རྟ་དབང་ཁུལ་དུ་འཚོགས་པའི་གལ་ཆེའི་ཚོགས་འདུ་དེ་དང་བསྟུན། འདི་ག་རླུང་འཕྲིན་ཁང་གིས་བོད་དང་ཧི་མ་ལ་ཡ་ཞེས་པའི་ལེ་ཚན་འོག་དེ་སྔོན་རྟ་དབང་དུ་དངོས་སུ་བཅར་ཏེ། རྒྱལ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་མཆོག་གི་ཁྱིམ་གཞིས་དང་མཛད་རྣམ་རགས་བསྡུས་རྒྱུས་ལོན་ཞུས་པའི་དམིགས་བསལ་ལེ་ཚན་ཞིག་དབྱིན་ཡིག་གི་མཆན་འགྲེལ་དང་བཅས་སླར་ཡང་རྒྱང་སྲིང་ཞུ་རྒྱུ་ཡིན། ཨོ་རྒྱན་གླིང་དགོན་པ་དེ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་དེ་འཁྲུངས་པ་རེད། ད་དེ་ལོ་500་ད་ཕེབས་རེད་བ། ད་དེ་གང་ག་དགོན་པ་ཡིན་ན་འདྲ་འདུག་ཁང་པ་ཡིན་ན་འདྲ་འདུག་ད་དགོན་པ་རྒྱུ་བ་དེ་ག་ཟེར་རེད་ཤག། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཁྲོད་ནས་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་མཆོག་ནི་མོན་བལ་ཡུལ་སྐྱིད་མོ་ལྗོངས་སུ་འཁྲུངས་པ་ཞིག་ཡིན་པ་རེད། དེ་རིང་ང་ཚོའི་རླུང་འཕྲིན་ཁང་གི་བོད་དང་ཧི་མ་ལ་ཡའི་ལེ་ཚན་ནང་འདི་ག་གསར་འགོད་པ་མོན་རྟ་དབང་ཁུལ་དུ་དངོས་སུ་སོང་ནས་རྒྱལ་མཆོག་སྐུ་ཕྲེང་དྲུག་པའི་ཡབ་ཡུམ་གྱི་ཁྱིམ་གཞིས་གཙོས་སྐུའི་མཛད་རྣམ་རགས་བསྡུས་ཕྱོགས་བསྒྲིགས་ཞུས་པ་ཞིག་རྒྱང་སྲིང་ཞུ་གི་ཡོད། རྒྱལ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་མོན་ལ་འཁྲུངས་ཡ་དེ་ཀྱང་རྒྱལ་མཆོག་ལྔ་པ་རིན་པོ་ཆེ་དགོངས་པ་རྫོགས་སྐུ་ཞི་བར་གཤེགས། ཨ་ནི་ད་དེའི་གཞུག་གུ་དེ་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་རྒྱ་མཚོ་ད་མོན་ལ་སྐུ་འཁྲུངས་པ་རེད། ཡིན་ན་ཡང་ད་ང་རང་ཚོ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་ལྔ་པ་རིན་པོ་ཆེ་གི་ཕ་གི་ཅིག་ཞལ་ཆེམས་དང་མང་པོ་ཅིག་གིས་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་གསང་རྒྱ་མང་པོ་གནང་དགོས་ཡ་བྱུང་འདུག་བ། གསང་རྒྱ་མང་པོ་གནང་པའི་ནང་ནས་ད་ལོ་ངོ་12་དེ་དངོས་སུ་ད་ཕལ་ཆེར་གསང་རྒྱ་རང་ཡིན་པ་འདྲ། བཀའ་དགོངས་རང་ཡིན་པ་འདྲ། ཡིན་ནའི་ད་རྒྱལ་མཆོག་སྐུ་ཕྲེང་དྲུག་པ་རིག་འཛིན་ཚངས་དབྱངས་ཡང་སྲིད་ངོས་འཛིན་ཞུ་མ་ཐུབ་པ་ཕལ་ཆེར་ད་ཡོངས་ཁྱབ་མ་གནང་མ་ཐུབ་པ་ལོ་ཕལ་ཆེར་13་14་ཕྱིན་པའི་བཟོ་འདྲ་ཞིག་འདུག་བ། དེ་འདྲའི་ཅིག་ད་མོན་ལ་ཡར་འཁྲུངས་པ་རེད། དེ་འཁྲུངས་རྗེས་ན་ནི་དེ་ཡུམ་ཚེ་དབང་ལྷ་མོ་བྱས། ཨ་ནི་ཡབ་རིག་འཛིན་བཀྲ་ཤིས་བྱས། ཨ་ནི་དེ་རེད་བ། བླ་མ་ཨོ་རྒྱན་བཟང་པོ་བྱས། བླ་མ་ཨོ་རྒྱན་བཟང་པོ་ཁོ་རང་ད་འབྲུག་ནས་ཕེབས་རྒྱུ་ཞིག་གསུངས་འདུག། ད་དུས་རབས་11་12་ནང་ལ་ཡ་གཏེར་སྟོན་པད་མ་གླིང་པ་བོད་ནས་མར་འབྲུག་བུམ་ཐང་ལ་ཕེབས། བུམ་ཐང་ནས་ཡ་ཨ་ནི་པད་མ་གླིང་པའི་ཆོས་རྒྱུན་གྱི་བླ་མ་ཨོ་རྒྱན་བཟང་པོ་དེ་ད་ཡ་མོན་ལ་ཕེབས། ཨ་ནི་ད་ཨོ་རྒྱན་གླིང་དགོན་པ་དེ་ཧ་ཅང་གི་བོད་ཀྱི་པད་མ་གླིང་པའི་ཆོས་རྒྱུན་གྱི་དགོན་སྡེ་ཆེན་པོ་ཞེ་པོ་ཅིག་དེའི་ནང་བཙུགས་གནང་། དེའི་གི་མར་ད་བུ་ཚ་གི་བུ་ཚ་ཡང་ཚ་འདྲ་བོ་ཅིག་མིན་འགྲོ། ཡབ་བཀྲ་ཤིས་བསྟན་འཛིན་དེ་ད་ཚངས་དབྱངས་རྒྱ་མཚོའི་ཡབ་དེ་རེད་པ། དེ་ཡབ་བཀྲ་ཤིས་བསྟན་འཛིན་དེ་གིས་ད་གསང་ཡུམ་དེ་ ད་ང་རང་ཚོ་མི་གི་པད་དཀར་ཇོ་སྐུ་བཞི་དང་ཟེར་ནས་ད་དེ་ནས་ཨ་ནི་ཡ་ད་བཞེས་པ་རེད་བ། གསང་ཡུམ་དེ་དེ་ནས་བཞེས་པ་རེད། གསང་ཡུམ་དེ་མེད་ནས་སྐྱིད་པི་ལ་བཞེས་ར་ང་ཚོ་སྐུ་ཤིང་དང་དགོན་པ་རེད་བ། ཡུམ་ཚེ་དབང་ལྷ་མོ་ཁོ་རང་གི་འཁྲུངས་ས་ཅིག་ཁོ་དེ་དེ་ཡ་གསང་ཡུམ་ཕེབས་བྱས་ཨ་ནི་ཁོ་རང་གི་སྐུ་ཕྲེང་དྲུག་པ་དེ་ཨ་ནི་འཁྲུངས་པ་རེད་གསུངས། ཁོ་རང་ཚོ་མི་གི་རྒྱུད་པ་འདི་ང་རང་ཚོ་བོད་ཁྲི་སྲོང་ལྡེ་བཙན་གྱི་སྲས་ལྷ་བཟའ་གཙང་མའི་གི་རྒྱུད་པའི་མ་སྐྱེ་རྒྱུད་ཀྱི་བཟོ་འདྲ་ཅིག་ཏུ་བརྩི་གི་རེད། དེ་རྗེས་ཨ་ནི་ཡུམ་ཚེ་དབང་ལྷ་མོ་དེ་མེ་ནི་ཡ་ནི་ཡབ་བཀྲ་ཤིས་བསྟན་འཛིན་གྱི་གསང་ཡུམ་བཞེས། རྒྱལ་བ་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་ནས་ད་ལམ་སང་ད་མི་ཚངས་དབྱངས་རྒྱ་མཚོ་ཁོ་རང་ཅིག་ཆུང་ཆུང་སྒང་ནས་བོད་སྐད་ཅིག་ཐུགས་ཀྱི་ཉམས་བཞེས་དང་རྟོགས་པ་མཐོ་པོ་ཕེབས་པའི་ཅིག་ས་མཐོན་པོ་ལ་ཕེབས་པའི་ད་སྐྱེས་བུ་དམ་པ་ཡིན་པ་ད་ཁོ་ཅིག་ཡོད་ས་རེད། དེ་ཡིན་ནའི་ད་དེ་སྲིད་ཀྱི་གསང་བ་གསང་རྒྱ་ཞེ་པོ་ཅིག་ཡོད་པ་བྱས། ཨ་ནི་ཡབ་ཡུམ་དང་དེ་གའི་དེ་མི་གི་རྒྱུད་པ་དེ་གའི་སྔ་འགྱུར་རྙིང་མའི་གི་ཅིག་བྱས། ཨ་ནི་དེ་འདྲའི་སྒང་ལ་ད་ཅིག་བོད་དང་མོན་དེ་ད་ཐག་རིང་པོ་ཞེ་པོ་ཅིག་རེད་པ། ད་ས་སྐད་ཐག་རིང་པོ་བྱས། ཞེ་དྲག་རང་རྒྱུས་མེད་པ་བྱས། དེ་འདྲའི་སྒང་ལ་ཨ་ནི་རྒྱུན་རིང་པོ་འགྲོ་བ་འདུག་ད་ལོ་ཁ་ཤས་རང་འདུག་བཞུགས་དགོས་བྱུང་ཡོད་ས་རེད། ད་དེ་འདྲའི་ཅིག་ལ་ཨ་ནི་ཡེ་ནི་མ་ད་ཡང་སྲིད་ངོས་འཛིན་ཞུ་མཁན་དང་དེ་ཚོ་ཅིག་ཕེབས། དེ་ཚོ་གི་བོད་ཀྱི་ཡང་སྲིད་ངོས་འཛིན་ནང་ལ་ད་ད་ག་རང་མི་བོད་ཀྱི་ཅིག་རྒྱལ་བ་ལྔ་པའི་ཡང་སྲིད་ཡིན་པ་བའི་རྟགས་དང་མཚན་མ་གང་གི་ཆ་ནས་ཀྱང་ད་ནོར་བ་དང་འཁྲུལ་བ་མེད་པ་ཅིག་བྱུང་ཡོད་ས་རེད། ཡིན་ན་ད་ཡོངས་ཁྱབ་གསལ་བསྒྲགས་བྱས་ན་གལ་ཡོད་མ་རེད་པ། དེ་མེད་པ་ཡིན་ཙང་ཨ་ནི་མི་སྒེར་ལ་ཞུ། ད་མ་ཡུམ་ལ་ད་ཞེ་པོ་ཅིག་ད་ཁོ་རང་གི་སྔོན་གྱི་བག་ཆགས་ཀྱི་རྣམ་པ་མང་པོ་གསུང་གི་ཡོད་པ་འདྲ། ང་ལ་པོ་ཏ་ལ་ས་ཡོད། ང་ལ་སྡེ་སྲིད་ཡོད། ང་ལ་ད་ལྟ་བློ་བཟང་བཀྲ་ཤིས་ཟེར་རྒྱལ་མཆོག་ལྔ་པ་རིན་པོ་ཆེ་གི་ཕལ་ཆེར་གསོལ་དཔོན་ཆེན་མོ་ལ་མེད་འགྲོ་བ་ཅིག་མཚན་ཅིག་འབོད་ཀྱི་འདུག་འོ་ད་དེ་ཡོད། ད་ཡར་འགྲོ་དགོས་རེད་ཏོག་ཏོག་ཅིག་ཞེ་པོ་གསུང་གི་ཡོད་པ་འདྲ། དེ་ཡིན་ན་ད་དེ་གི་དེ་ཨ་ནི་ཅིག་ད་ཕ་མེས་ཀྱི་མཇལ་གྱི་ཡོད་མ་རེད་པ། ཨ་ནི་དུས་དུས་ལ་དགུང་ལོ་ཕལ་ཆེར་3་ཙམ་དེ་བ། གཉིས་གསུམ་དེ་འདྲའི་ཅིག་ལ་ད་དེ་སྐུ་ཚེ་གནང་ཐུབ་པའི་སྐབས་དགུན་ཁ་དེ་བ་དང་དེ་སྟོན་སོས་ལ་ཤིང་འབྲས་དཀོན་པའི་སྐབས་ལ་རྒྱམ་རེབ་ཟེར་མཁན་ཅིག་སྐྱེ་གི་རེད། ཚེར་མ་ཤིང་ཅིག་ཡོད་དེ་ལ་ཡང་འབྲས་བུ་ཅིག་བཏགས་གི་རེད། དེ་སྐྱུར་བེ་བེའི་འབྲས་བུ་ཞིམ་པོ་ཅིག་ཡོད་ད། དེ་འདྲའི་ཕྱེད་ཀ་དེ་འདྲའི་ཕེབས། དེ་འདྲའི་སྐབས་ལ་ཨ་ནི་དེ་ཨ་མ་ལགས་མ་ཡུམ་གྱི་སྐད་བཏང་བའི་སྐབས་ལ་མིང་དེ་ཐོག་མའི་སྐབས་ལ་ཁོ་རང་ཡབ་ཀྱི་མཚན་དང་ཨ་ནི་ཅིག་བོད་ཀྱི་ངག་དབང་ནོར་བུ་ཟེར་ནས་དེ་མིང་དེ་རེད་ཤག་མཚན་འབོད་པའི་སྐབས་ལ་ཁོ་རང་གི་མིང་གི་ད་ལྟ་བླ་མ་མཁྱེན་ཟེར་ཡ་ཁྱེད་གཉིས་བྱས་ཡོད་ན་མེད་འོ་དེ་ཚོ་ཕྱག་བྲིས་གནང་པ་དང་། ཨ་ནི་སེང་གེ་གི་རྡོ། སེང་གེ་སྒོར་པོ་ཟེར་ན་རྡོ་སེང་གེ་ནང་བཞིན་ཅིག་ཡོད་རེད། དེ་ལ་ཆིབས་ནས་ཨ་ནི་བར་སྣང་ཁམས་ལ་ཕར་རྒྱུག་ཚུར་རྒྱུག་གནང་པའི་སྐབས་ལ་ཡང་ཨ་མས་དེ་སྐད་བཏང་པའི་སྐབས་ལ་ཁོ་དེ་མར་བཞག་དེའི་གི་ཁ་ཕྱོགས་དེ་མོག་ཏོག་དང་དེ་འདྲའི་ཁ་ཕྱོགས་ལ་ཕར་སྟོན་བསྡད་ཡོད་རེད། མོག་ཏོག་ཟེར་དེ་ང་ཚོ་ཀ་ལོ་དབང་པོའི་སྲས་ལྷ་སྲས་རྒྱལ་པོ་དང་ལྷ་རྗེ་ཀུན་བཟང་གཡུལ་ས་གི་བྲག་དེ་མོག་ཏོག་ཟེར་གི་རེད། དེ་ཕྱོགས་ལ་སྟོན་པ་ཡིན་ཙང་དེའི་གི་རྟེན་འབྲེལ་བྱས་ནས་ཁོ་ཚོ་ཡུལ་མི་ཚོ་དེ་འདོད་དགུའི་དཔལ་འབྱོར་ཡག་པོ་ཡོད་རེད་ཟེར་ཡ་ཅིག་ལོ་རྒྱུས་དེར་ཤེས་ཀྱི་རེད་ཁ་རྒྱུན་ལ། འདིའི་གཡས་གཡོན་ད་གནས་མང་པོ་ཞེ་པོ་ཡོད་ད། རྒྱལ་བ་ཚངས་དབྱངས་རྒྱ་མཚོའི་རྣམ་ཐར་མང་ང་དེ་སྐུ་ཚེ་སྨད་ཀྱི་གསང་བའི་རྣམ་ཐར་མ་གཏོགས་སྐུ་ཚེ་སྟོད་ཀྱི་མཛད་པ་འཕྲིན་ལས་བསྐྱངས་ན་ཡ་དེ། ད་དེ་འདྲའི་གི་དགེ་རྒན་མང་པོ་ཅིག་གི་ཐོག་ནས་ཡིག་ཐོག་ལ་ཟིན་བྲིས་མང་པོ་ཁྱོན་ཐེབས་ཐུབ་མི་འདུག་ག་རྒན་རབས་ཚོ་གི་ད་ངག་རྒྱུན་ལ་ད་ཅིག་ཡོངས་གྲགས་འགྲོ་མ་ཞུ་བསྡད་ཡ་ཅིག་ཡོད་རེད། དེ་ཡོད་པ་ཡིན་ཙང་ད་ལྟ་97་ལོའི་སྐྱབས་མགོན་རིན་པོ་ཆེ་དེའི་ཆིབས་བསྒྱུར་སྐབས་ལ་ཨོ་རྒྱན་གླིང་རང་ལ་ཡ་འཁྲུངས་ཁང་ལ་སྐྱབས་མགོན་རིན་པོ་ཆེ་རང་གི་ཡིག་ཚང་ནས་མར་དེ་ག་ས་གནས་ཀྱི་གནད་ཡོད་དཔོན་ཁག་རེད། བླ་སྤྲུལ་མཁན་པོ་བླ་སྤྲུལ་ཚོ་རེད། ཨ་ནི་ང་ཚོ་གདན་ས་དགེ་བཤེས་ཚོ་ཡོད་པ་ཡོད་དགེ་བཤེས་ཚོ་ཚེ་རེད་ཚང་མ་ལོ་ལོ་ཡིག་ཚང་ལ་གསོལ་ཚིགས་ཤིག་གནང་སོང་། སྐབས་དེ་དུས་སྐུ་མདུན་གསོལ་ཚིགས་མཆོད་སར་ཁྲིད་བསྡད་པ་ང་ཡི་ཡོད། ད་བྱས་ཙང་སྐུ་མདུན་གྱིས་བཀའ་སྩལ་གནང་གི་འདུག་ད་རྒྱལ་བ་ཚངས་དབྱངས་རྒྱ་མཚོ་དགུང་ལོ་ཆུང་ངུ་སྒང་ལོ་རྒྱུས་ག་འདྲ་ག་འདྲ་ཡོད་རེད། ཨ་ནི་དེ་དུས་ངས་ཡ་སྙན་གསན་འདྲ་པོ་ཞུ་ཡ་ག་རེ་བྱུང་ཟེར་ན། ཚངས་དབྱངས་རྒྱ་མཚོའི་མོན་ཁུལ་ལ་ཡ་ད་རྩ་བའི་མི་དགུང་ལོ་ཆུང་ཆུང་སྒང་རྟགས་མཚན་མ་གནང་བཞག་པའི་མང་པོ་ཞིག་འདུག་སྟེ། གསང་བའི་རྣམ་ཐར་ལ་སོགས་པ་དེ་འདྲའི་ནང་ལ་རྩ་བ་ཉིད་ནས་འཁོད་ཐུབ་མི་འདུག་ཞུས་པས། ད་ངག་རྒྱུན་ལ་ཡོངས་གྲགས་ཅིག་མ་བཤད་བསྡད་ཅིག་མ་གཏོགས། ད་གསང་བའི་རྣམ་ཐར་ནང་འཁོད་པ་གཅིག་དེ་ད་ལྟ་དེ་ཧྲོ་ཙེ་ཟེར་ས་དེ་གཅིག་ཡོད་རེད། དགུང་ལོ་ཆུང་ཆུང་སྒང་ལ་སྐུ་རྩེད་གནང་། ཨ་ནི་ཁོ་རང་གི་སྐུ་མཆེད་ཨ་ཅག་ཆོས་སྒྲོན་གྱིས་ཡོང་ནས་ཉེས་རྡུང་གནང་། དེའི་སྐབས་ལ་སྐུ་ལུས་ཀྱི་རྗེས་ཐམས་ཅད་རྡོའི་སྒང་ལ་མར་བབས་པ་ཡིན་ཟེར། དེའི་རྣམ་སྨིན་གྱིས་ཨ་ཅག་དེ་སྐྱེ་བ་རྗེས་མ་ལ་ཡང་སྤྲེའུ་མོ་གཅིག་གི་ལུས་རྟེན་ལེན་པ་ཡིན་ཟེར། དེའི་གསང་བའི་རྣམ་ཐར་ནང་ལ་གསལ་པོ་འདུག་ཞུས་པས། དེ་དུས་སྐྱབས་མགོན་རིན་པོ་ཆེ་ད་དེ་འདྲ་ཡིན་ན་ད་ལྟ་རྒན་རབས་ཚོ་གི་ངག་རྒྱུན་ལ་ཡོད་པ་དེ་ཡིན་གཅིག་མིན་གཅིག་མར་ཡིག་ཐོག་ལ་ཞིག་ཕབ་ཐུབ་ན་མ་འོངས་པ་ཡག་པོ་ཆགས་ཀྱི་རེད། ད་ད་ལྟ་དགུང་ལོ་ཆུང་ཆུང་སྒང་ཡར་གདན་འདྲེན་ཞུས་རེད་ཟེར་ཡ་དེ་ད་ལྟ་ཚོད་དཔག་བྱས་པ་ཡིན་ན་ད་ལྟ་ཨོ་རྒྱན་གླིང་འཁྲུངས་ཁང་རང་ལ་ཞབས་རྗེས་ཅིག་ཡོད་རེད། རྡོ་ཆེན་པོ་ཅིག་སྒང་ལ། དེའི་ཞབས་རྗེས་དེ་ལ་བལྟས་པ་ཡིན་ན་དགུང་ལོ་5་དང་6་དེ་འདྲའི་མཚམས་ཅིག་ལ་ཕེབས་པའི་བཟོ་འདྲ་ཞིག་ཡོད་རེད། ག་རེ་ཟེར་ན་ཞབས་རྗེས་ཀྱི་ཚད་དེ་སྤུ་གུ་ལོ་1་2་ཅིག་གི་དང་གཉིས་གསུམ་གྱི་ཞབས་རྗེས་མ་རེད། ཞབས་རྗེས་ལོ་6་འམ་7་དེ་འདྲའི་ཅིག་གི་ལོ་ཚད་ཅིག་ལ་ཡར་གདན་འདྲེན་ཞུས་པའི་བཟོ་འདྲ་ཞིག་ཡོད་རེད། དེའི་གདན་འདྲེན་དེ་ཞུས་པའི་སྐབས་ལ་ད་ཕལ་ཆེར་ཡར་གདན་འདྲེན་ཞུ་ག་ལ་ག་དེ་བ་ལ་ཞབས་རྗེས་བཞག་ཡོད་རེད་ཟེར་ན། ང་ལ་དེ་འདྲའི་རྒན་པ་ཚོ་དེ་ནི་ངག་རྒྱུན་གསུངས་མྱོང་། ག་རེ་ཟེར་ན་ཁོང་གིས་ད་ང་ཨ་མ་ལགས་ལ་ད་ང་པོ་ཏ་ལ་སར་འགྲོ་གི་ཡིན། ང་ལ་སྡེ་སྲིད་ཡོད་རེད། ང་ལ་བློ་བཟང་བཀྲ་ཤིས་ཡོད། ཅི་ཅི་ཡོད་ཟེར་མང་པོ་གསུངས་དུས་ད་ཨ་མས་དེ་ཐུགས་ཡིད་དང་པོ་འདྲ་བོ་ཞིག་གནང་གི་ཡོད་ས་མ་རེད་བ། མ་གནང་དུས་ལམ་སང་རྡོ་སྒང་ལ་ཕར་ཞབས་རྗེས་བཞག་ཏུ་གནང་བ་རེད་ཟེར། ཞབས་རྗེས་དེ་ཨ་ནི་དེ་སྐུ་ཕྲེང་དྲུག་པ་དགུང་ལོ་3་ཡིན་ན་8་ཡིན་ན་གཅིག་ལ་ཨ་ནི་ཅིག་ཕྱག་པར་དེ་ཐུགས་ལ་ཞབས་རྗེས་ཞིག་གནང་བ་རེད་ཟེར། མ་འོངས་པ་ནི་ཁྱོད་ཚོ་བསྟན་ནི་གདའ། མ་འོངས་པ་ལ་སྐུ་ཕྲེང་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་བོད་ལ་གདན་འདྲེན་ཞུས་རེད་ཟེར། དེ་ད་བམ་ཅང་ཟེར་ནས་མོན་པ་གི་བམ་ཅང་ལ་ཡོད་རེད་བ། བམ་ཅང་ཟེར་ནས་བ་རན་ད་འདྲ་བོ་ཞིག་ཡོད་རེད་བ། དེ་ནི་མ་ཨ་ནི་སྐུ་ཆུང་ཆུང་སྒང་ལ་རྩེད་མོ་གནང་དུས་ཙམ་པ་ལ་ཨ་ནི་མར་རིལ་བྱས་དབུ་དེ་མར་བརྡབས་རེད་ཟེར་བ། ཨ་ནི་དེ་ནས་ཞྭ་མོ་འདྲ་བོ་ཆགས་རེད་ཟེར་དེ་གསུངས་འདུག། ད་ནི་ཕེབས་པའི་ཉིན་མོ་ད་ག་རང་ལ་ཡ་ཨ་ནི་དེ་ཨོ་རྒྱན་གླིང་གི་གཙུག་ལག་ཁང་ཐོག་ཁ་ལ་ཕེབས་ནས་ཨ་ནི་ཡ་གི་ལ་ཡ་ཨ་ནི་ཕྱག་ན་གཏོད་གནང་ཡ་དེ་ཚོ་ཁོ་རང་གི་བོད་ཀྱི་སྐྱེས་བུ་དམ་པའི་མཛད་བྱ་མཛད་པ་འཕྲིན་ལས་བསྐྱངས་གནང་དེ་ཚོ་གཞན་དང་མི་འདྲ་བསྐྱངས་རེད། ཕྱག་གྲུ་ཕྱོགས་མཚམས་བརྒྱད་ལ་ཕེབས་ཐོ་གྲུ་གནང་རབ་གནས་གནང་། དེ་ནས་མར་ཕེབས་ཡོང་དུས་ཕྱི་ལོགས་དེ་ད་ལྟ་ཕྱག་འཁར་ཤིང་ཅིག་བྱས་འདུག་ག། འོ་དེ་འདེབས་འཛུགས་གནང་། དེ་འདེབས་འཛུགས་གནང་ནས་དེ་དུས་ཐུགས་སྨོན་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ད་མ་འོངས་པ་དེ་ཤིང་དེ་ཆེན་པོ་ཆགས་ནས་དེའི་ཡལ་ག་དང་ངའི་ཁང་པ་ཐུག་དུས་ང་མོན་ལ་ཡོང་གི་ཡིན་ཟེར་ནས་འདུག་སེ་དངོས་སུ་ཕེབས་འདུག་སེ་བཀའ་གནང་བ་རེད། ཤིང་འདི་རྒན་ཕྱག་འཁར་རྒྱལ་བ་སྐུ་ཕྲེང་དྲུག་པ་དགུང་ལོ་3་སྐབས་ལ་ཨ་ནི་ཕྱག་འཁར་བཙུགས་བྱས་བཙུགས་རེད་བ། ལག་པ་དུ་ས་དེ་ནས་བྱུགས་བཞག་བཞག་རེད། ཨ་ནི་མ་འོངས་པ་ཁྱོད་རང་ཚོ་བསྟན་འགྲོ་གི་ཡིན། ད་ང་བོད་དེ་བོད་ནས་དེ་ནས་འདི་བཙུགས་བྱས་ནས་ཡང་བོད་ལ་དེ་ནས་ཞུ་རེད་གསུངས་འདུག། དེ་ཤིང་འདི་གསུམ་ཡོད་གསུངས་འདུག། གསུམ་སྐྱེས་མ་དེ་ཨ་ནི་མ་ཉམས་རྗེས་ལ་ཨ་ནི་ང་མ་ཡང་བསྐྱར་བོད་ལ་མ་མོན་ལ་ཕེབས་ཀྱི་ཡིན། སྨོན་ལམ་རྒྱག་རེད། ད་འདི་ཙན་དན་ཤིང་ར། སྨན་ཡིན་ན་ད་ཆམ་པ་ན་ཙམ་པ་ལ་ཨ་ནི་དེ་ཆུ་རུ་བསྐོལ་བྱས་གཟུགས་པོ་འཁྲུ་ཡ་ལ་སོགས་པ་དང་བཏུང་བ་ཡིན་ན་སྨན་ཆེན་པོ་ཞིག་ཡོད། སྐུ་མདུན་གྱིས་ད་རང་སྨོན་ལམ་རྒྱབ་ཤག་རོ། ཨ་ནི་གནོད་པ་དེ་ནི་སླེབས་སོང་ན་འདི་ལོ་མ་འདི་ཨ་ནི་སྐམ་པོ་སྐམ་པོ་བཟོས། དེ་གནོད་པ་བྱེད་ཀྱི་རེད་བ། མེ་བཏང་བྱས་མེ་ལ་དུ་སྲེག་བྱས་དུ་བ་དེ་ཨ་ནི་དུ་དུག་བྱས་ན་ཕན་གྱི་རེད་གནང་གནང་དང་། ད་རྒན་པ་མང་པོ་ཅིག་གིས་སྤྱི་ལོ་1959་ལོ་སྐྱབས་མགོན་རིན་པོ་ཆེ་འདིར་མར་ཆིབས་བསྒྱུར་གནང་བའི་སྐབས་ལ་ཨ་ནི་དེའི་ཤིང་གི་ཡལ་ག་དང་ཕོ་བྲང་དུ་དགོན་པ་དེ་ཚོ་ཡག་པོ་ཐུག་ཡོད་རེད་ཟེར་དེ་འདྲའི་ཅིག་རྒན་པ་ཚོ་ངག་རྒྱུན་ཅིག་གསུང་གི་འདུག། དེ་ཕལ་ཆེར་མེད་འགྲོ་བསམ་བསམ་འདྲ་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག། ག་རེ་ཟེར་ན། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ལུང་བསྟན་ལས་དེ་འདྲའི་བྱུང་ཡོད་རེད། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོས་མ་འོངས་པ་བོད་དེ་ད་དཀའ་ངལ་འདི་འདྲའི་ཞིག་ཡོང་གི་ཡོད་པ་དེ་མཁྱེན་པའི་ཐོག་ནས་མོན་འདི་ཕལ་ཆེར་རྒྱལ་བ་རིན་པོ་ཆེའི་ཕེབས་ལམ་གྱི་རྣམ་པ་ཅིག་ལ་དབྱིན་ཇི་གཞུང་ལ་མར་གསོལ་རས་གནང་པའི་བཟོ་འདྲ་ཅིག་ལུང་བསྟན་གྱི་རྣམ་པ་ཅིག་ལ་ཡོད་རེད། དེ་བྱེད་དུས་ད་ང་རང་ཚོ་རྒྱལ་བ་རིན་པོ་ཆེ་1956་ལོ་རྒྱ་གར་ལ་ཡ་ཆིབས་བསྒྱུར་གནང་བ་རེད་པ། ཆིབས་བསྒྱུར་གནང་དུས་ད་གྲོ་མོ་བརྒྱུད་ནས་གང་འབྲས་ལྗོངས་བརྒྱུད་ནས་ཕེབས་པ་རེད་པ། ད་དེ་ཕེབས་ལམ་དེ་རྒྱུས་ཡོད་འདྲ་ཞིག་རེད་པ། ད་གསར་དུ་བཙལ་མ་དགོས་དེ་ལམ་ཁ་དེ་རྒྱུས་འདྲ་ཞིག་ཡོད་རེད་པ། དེའི་ཁྱོན་ཆིབས་བསྒྱུར་གནང་ཡོད་མ་རེད་པ། ད་དེ་ལམ་སང་དེའི་ཁྱོན་གྱི་ལམ་ཁ་གསར་པ་རང་བརྒྱུད་ནས་ཕེབས་དགོས་ཡ་དེ་དངོས་གནས་སྐྱེས་བུ་དམ་པ་ཚོ་གི་ཅིག་བོད་ཀྱི་ཐུགས་སྨོན་དང་སྨོན་ལམ་དང་ཚང་མ་ལོ་གཅིག་དངོས་གནས་གཅིག་མཐུན་ཡིན་པ་དེ་ཏན་ཏན་ཡིན་པ་འདྲ་བསམ་བསམ་ཅིག་ང་ཡིད་ཆེས་འདྲ་དེ་འདྲ་བྱུང་སོང་། ད་ལྟའི་རྒྱལ་བ་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་ར། ཡུམ་ཚེ་དབང་ལྷ་མོ་གིས་ཨ་ནི་འབྲས་བརྡུང་ས་རེད་གསུངས་འདུག་བ་དེ། འབྲས་བརྡུང་རྡོ་ཏིང་ཀུང་ཟེར་བ་དེ་ལ་རྡོ་ཆེན་པོ་ཡོད་རེད། ཨ་ནི་དེ་སྔོན་མ་ནི་མི་ཤིན་ཡོད་མ་རེད་བ། ད་རྟག་པར་ཟེར་བ་ནི་མོན་པ་ཀླུ་སེ་བརྡུང་ཟེར་གྱི་ཡོད་རེད། བོད་ལ་ནི་ཡོད་ཀྱི་རེད། ཨ་ནི་དེ་ཡུམ་ཚེ་དབང་ལྷ་མོ་གིས་འབྲས་བརྡུང་ཙམ་པ་ལ་གསུང་བྱོན་སླེབས་ས། གཅིག་ཡང་བརྡུང་རོགས་ཏིང་དེ་སྐད་རྒྱག་རེད། ཡང་གཅིག་བརྡུང་རོགས་ཏིང་དེ་སྐད་རྒྱག་རེད། གསུང་བྱོན་སླེབས་རེད་གསུངས་འདུག་བ། ད་ཙམ་པ་ལ་ཨ་ནི་ཅིག་ཧང་སངས་ནས་ད་ག་རེ་ན་བསམ་བྱས། ཨ་ནི་གསུང་བྱོན་རྣམ་པ་ལ་རྗེ་བཙུན་སྒྲོལ་མ་21་ཨ་ནི་དེ་ཐ་ལ་བྱེད་རུ་ས་དེ། ཨི་ཁུང་ཐ་ལ་རོ། སང་ཡིན་ན་གནངས་ཡིན་ན་ཅིག་ཡ་སྟེར་ཙམ་པ་ལ་ཕྱུག། ཚེས་10་བར་དུ་ཟེར། མཆོད་རྟེན་འདི་རང་བྱུང་དུ་མ་རེད། ཡིན་ན་ཡང་སྔོན་མ་སྐུ་ཕྲེང་དྲུག་པ་ཡ་བོད་ལ་ཕེབས་ཚར་བའི་རྗེས་ལ་རིན་པོ་ཆེ་མཚན་གང་མ་མཚན་རིན་པོ་ཆེ་རྩ་ཆེན་པོ་གཅིག་གིས་ཨ་ནི་བཞེངས་རྒྱུ་རེད་ཟེར་འདུག་ད་དེའི་རྙིང་པ་ཡིན་ཚར་བ། དེ་ཡ་དེ་ཡ་འཁྲུངས་འདུག་བ། ཞུ་སྐྱིད་ཀྱི་འདུག་ཟེར་ཡ། ཨ་ལ། དེ་ཉི་མ་ཆུང་ཆུང་རེད། ཨོ་ད་ཉི་མ་ཆུང་ཆུང་དེ་འདུག་བ། དེ་ཡ་སྐྱེས་ཏེ། ཁང་པ་ཕུ་ལ་ཡ་ཁང་པ་ཡ་བལྟས་འདུག་བ། ཁང་པ་དེ་ས་འོག་རྒྱབ་ཡ་ཡ་བཟོས་འདུག་དེ་ད་ནི་འཁྲུངས་སྐྱེས་བྱས་མ་ཤིང་ག་ལ་བལྟས་དེ་རེད་བ། ཡ་སྐྱག་འདུག་བ། དེ་འདྲ་གསུངས་འདུག་ནི་ཡ་ཕན་ཡ་ཡི་གེ་ད་ལྟ་སྣ་ཁུ་ལ་ཟེར་ས་དེ་ལ་འཕྲུལ་དུ་རྡོ་ལེབ་ཟེར་མཁན་ཅིག་ཡོད་རེད། རྡོ་ལེབ་ཆེན་པོ་ཅིག་ཁྱོད་ཉིད་ད་ཕེབས་ཡོད་ན་མེད་ན་རྡོ་ལེབ་ཆེན་པོ་ཅིག་ཡོད་རེད། དེའི་སྒང་ལ་ཕེབས་དུས་ད་ཕལ་ཆེར་ལ་དེ་ཡར་བརྒལ་སོང་ན་ཨ་ནི་མོན་ས་ཁུལ་དུ་མར་ཐུག་གི་མ་རེད། ད་མོན་ནི་ས་ཁུལ་ཐུག་ས་ལ་དེ་དེ་སྒང་ད་དེའི་སྒང་ལ་ཡ་ཆིབས་རྟ་སྒང་ཕེབས་དུས་ཁོ་རང་ག་རེ་གསུངས་ཡོད་རེད་ཟེར་ན། ད་ང་དེ་ནས་རྟ་སྒང་ནས་མར་བབས་ཤོག་ཨ་ན་ང་རྟ་དབང་དགོན་པ་དེ་རབ་གནས་ཀྱི་ཆེད་དུ་ཡོང་པ་ཡིན་ཏེ། ང་རབ་གནས་བྱེད་ཡ་བྱུང་མ་སོང་། དེ་ནི་ངས་རབ་གནས་ཡང་བྱེད་ཀྱི་ཡིན། ང་སིང་པོ་ཡང་འཐུང་། འོ་མ་ཡང་འཐུང་། སིང་པོ་ཟེར་ན་ག་རེ་ཡིན་ན་ཆང་ལ་ཟེར་གྱི་ཡོད་པ་འདྲ་འདུག་བ། དེ་འཐུང་གི་ཡིན་ཟེར་དུ་བཀའ་གནང་བ་རེད། ད་དེ་དུས་མར་བབས་བྱས་གནང་པའི་སྐབས་ལ་ཞབས་གཡས་པ་དེ་མར་མོན་ངོས་ཕྱོགས་ལ་ཕྱོགས་ཡོད་རེད། ཞབས་རྗེས་གསལ་པོ་ཞེ་དྲག་ཡོད་རེད། ཞབས་གཡོན་པ་དེ་ཡར་བོད་ངོས་ཕྱོགས་ལ་ཡོད་རེད། དེ་ཞེ་དྲག་རང་གསལ་པོ་ཡོད་མ་རེད། སྐབས་དེ་དུས་ནི་ད་བོད་ལ་ཡ་སྐུ་ཚེ་མཐར་ཕྱིན་པ་མཛད་པ་འཕྲིན་ལས་རྒྱས་ཀྱི་མེད་པ་དེ་རྟགས་མཚན་ཅིག་དེ་དུས་ནི་ཕལ་ཆེར་གནང་པའི་བཟོ་འདྲ་ཞིག་ད་ང་རང་ཚོ་བར་ཁ་ལ་ཞིབ་འཇུག་རུབ་བྱས་པ་ཡིན་ན་མོན་ངོས་ཕྱོགས་དེ་གསལ་པོ་ཡོད་རེད། ད་འཕྲུལ་དུ་རྡོ་ལེབ་སྒང་ལ་ཞབས་རྗེས་བཞག་པའི་སྐབས་ལ་ཡང་ཁོ་རང་གི་གསུང་མགུར་སྡེ་ཚན་གཉིས་གསུངས་ཡོད་རེད། དེ་ཕལ་ཆེར་ང་ཚོ་དེབ་བྲིས་བཞག་པའི་ཤོག་གུ་དེ་ཡོད་རེད། འཕྲུལ་དུ་རྡོ་ལེབ་སྒང་ལ་ངེད་ཀྱི་ཞབས་རྗེས་འཁྲུལ་མེད། ཞབས་སྐོར་རང་ཡུལ་གཟིགས་པས་སླར་ཡང་མཇལ་བའི་རྟེན་འབྲེལ་ཟེར་ན་ཚིག་དང་པོ་དེ་དེ་གསུངས་པ་རེད། གཉིས་པ་དེའི་ནང་ལ་མོན་དེ་ལ་འོག་ཡུལ་གསུམ་གསེར་གྱི་གཞོང་པ་འདྲ་སོང་། གསེར་གྱི་གཞོང་པའི་ནང་ལ་རི་མོ་འབར་འབུར་འཁྲུངས་ཡོད། རི་མོ་འབར་འབུར་རྩེ་ལ་མེ་ཏོག་པད་མ་འཁྲུངས་ཡོད། མེ་ཏོག་པད་མ་དེ་སྤྱན་རས་གཟིགས་ཀྱི་ད་མཚོན་དོན་རེད་པ། བྱས་ཙང་ད་དེ་འདྲའི་ཅིག་སྒང་ལ་སྤྱན་རས་གཟིགས་དངོས་སུ་འཁྲུངས་ཡོད་པའི་ཅིག་ཁོ་རང་གི་རྟགས་མཚན་གྱི་རྣམ་པ་ཞིག་ལ་དེ་གསུངས་ཡོད། དེ་ཚོ་ད་མང་ཆེ་བ་དེ་ང་རང་ཚོ་བོད་ཀྱི་ད་གསུང་མགུར་སྤྱི་ཡོངས་ཀྱི་ཤོ་ལོ་ཀ་མང་པོ་ལྗགས་རྩོམ་གནང་བའི་དེའི་ནང་དུ་བ་ཞིག་ཕལ་ཆེར་མེད་པའི་བཟོ་འདྲ་ཞིག་འདུག་དེ་ཚོ། ད་དེ་ཚོ་ཆུང་ཆུང་སྒང་ལ་མོན་རང་གནང་བཞག་པ་དེ་གི་དེ་ཡིག་ཐོག་ལ་ཟིན་བྲིས་ལ་མར་ཕབ་མ་ཐུབ་པ་མང་པོ་ལྷག་ཡོད་ས་རེད་བསམ། སྔ་མོ་ཡིན་ནའི་རྒན་རབས་ཚོ་དང་ང་ཚོ་འབྲོག་པ་དང་ལུག་རྫི་དང་ཞིང་པ་དང་སུ་ཡིན་ནའི་ཚངས་དབྱངས་རྒྱ་མཚོའི་མགུར་ལ་དོ་སྣང་ཞེ་དྲག་བྱེད་ཀྱི་རེད། ལྷག་པར་དུ་ང་ཚོ་མོན་རང་ལ་ཡ་གསུང་མགུར་གནང་བཞག་པ་མང་པོ་ཅིག་བོད་ལ་ཡ་ཕེབས་ནས་གསུང་མགུར་གནང་པའི་ནང་ལ་ཟིན་བྲིས་ནང་ལ་མ་ཐེབས་པ་མང་པོ་འདུག་དཔེར་ན་ང་ཚོ་མོན་འདི་བ་ཁོ་རང་འདི་མར་ཕེབས་བྱས་ནས་ད་ལྟ་ཤིང་འབྲས་དེ་འདྲའི་བཞེས་ཁ་ཕེབས་པའི་སྐབས་ལ་ཁ་ཆེའི་བ་ཕྱུགས་འཚོང་མཁན་ཚོ་མཉམ་དུ་ཕེབས་པ་རེད་ཟེར་ཅིག་བཤད་ཡོད། དེ་འདྲ་ང་ཚོ་ཚངས་དབྱངས་རྒྱ་མཚོ་འཁྲུངས་ཁང་བ་དེ་བའི་བུམ་པ་བུམ་སྟེང་ཟེར་དེ་ཚུར་ཕྱོགས་དེ་ང་ཚོ་ནང་ཡོད་ས་ཡིན། དཔེ་དེར་གཙང་སྟེང་ཟེར་དེ་ཚོ་ཡོད་ས་གཞི་བདེ་པོ་ཞེ་དྲག་ཡོད་རེད། བྱས་ཙང་ཁོ་རང་གིས་ཅིག་ཡུ་མོ་བུམ་པ་བུམ་སྟེང་ལྷ་ས་ཆོས་འཁོར་འདྲ་སོང་། ཡུ་མོ་དཔེ་དེར་གཙང་སྟེང་མ་འདྲེས་ས་གཞི་འདྲ་སོང་། དེ་འདྲའི་གསུང་མགུར་གནང་བ་རེད་ཟེར་ནས་རྒན་པ་ཚོ་དེ་དུས་དུས་ལ་ཁོ་རང་ཚོ་ད་ཆང་འཐུང་དེ་འདྲའི་སྐྱིད་པོ་བཏང་བའི་སྐབས་དེ་འདྲའི་གཞས་བཏང་གི་རེད། མགུར་ལ་ཡང་ལམ་ལ་དེ་མོན་གྱི་མིང་མ་འདྲ་ཞིག་ཟེར། རྒྱལ་བ་ཚངས་དབྱངས་རྒྱ་མཚོའི་ས་མ་ཟེར་གི་རེད་བ་ད། གསུང་མགུར་ཟེར་གི་རེད། གུས་ཞབས་ད་ལྟའི་སྐད་ཆ་ཞེ་ས་རྒྱག་ཤེས་མཁན་ཚོ་གསུང་མགུར་ཟེར་གི་རེད་བ། ད་དེ་གུས་ཞབས་མ་ཤེས་ང་ཚོ་མོན་སྐད་ཕལ་པ་རང་རྒྱབ་མཁན་ཚོ་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ས་མ་ཟེར་གི་རེད་ད། ས་མ་ཟེར་ནི་གཞས་ཟེར་གི་རེད་བ། ཚངས་དབྱངས་རྒྱ་མཚོ་ད་སྐུ་མདུན་ཚངས་དབྱངས་རྒྱ་མཚོ་རང་གིས་གསུངས་པའི་གཞས་ཚིག་དེ་ཟེར་གི་ཡོད་རེད་ད། རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ལ་ཕེབས། བོད་ཀྱི་ཟེར་སྒྲོས་ང་ཚོ་ནང་ཚང་མ་མཐའ་མ་ལྷ་བཟང་དང་རྙོག་དྲ་བྱུང་བའི་སྐབས་ལ་ཨོ་རྒྱན་གླིང་འདི་དཔེ་གཞི་རྒྱ་ཆེན་པོ་ཡིན་པ་འདྲ་ངོ་མ། གཅིག་ནི་གཏེར་སྟོན་པད་མ་གླིང་པའི་བོད་སྐད་ཅིག་ཆོས་རྒྱུན་གཅིག་གི་དགོན་སྡེ་ཆེན་པོ་ཅིག་ཕྱག་བཏབ་ཡོད་རེད་པ། འདིའི་སྒང་ལ་ད་བོད་ཀྱི་སྐྱེས་མཆོག་ཚངས་དབྱངས་རྒྱ་མཚོ་སྐུ་འཁྲུངས་པ་རེད་པ། དེ་འདྲའི་གི་རྐྱེན་པས་ད་ཅིག་ཆེན་པོ་ཡིན་པ་འདྲ་དེ་ད། རྒྱལ་བ་ཚངས་དབྱངས་རྒྱ་མཚོ་བོད་ནས་གསེར་ཕྲེང་ནས་མར་བབས། ཨ་ནི་ལྷ་བཟང་གིས་བོད་ཀྱི་ད་གཞུང་འཛིན་བྱས་པའི་སྐབས་དེ་ནས་བཟུང་སྟེ་ཨ་ནི་གཞུང་གི་ཐོག་ནས་གཟིགས་རྟོག་འདྲ་ལྟ་རྟོག་འདྲ་མ་བྱུང་བ་ལོ་མང་པོ་ཞེ་པོ་ཅིག་ཏུ་ལྷག་སོང་ཡོད་ས་རེད། དེ་འདྲའི་ཅིག་གི་སྐབས་ནས་ཨ་ནི་ད་ཨོ་རྒྱན་གླིང་དེ་ཉམས་ཆག་མང་པོ་ཞེ་པོ་ཅིག་ཕྱིན། གཅིག་ནས་རྒྱལ་བ་ཚངས་དབྱངས་རྒྱ་མཚོ་མོན་ལ་འཁྲུངས་པ་ནས་བཟུང་སྟེ་ད་ང་རང་ཚོ་བོད་གཞུང་དང་དེ་རྒྱལ་བ་རིན་པོ་ཆེའི་ཡིག་ཚང་དང་དམིགས་བསལ་གྱི་ད་མོན་གྱི་བར་ལ་འབྲེལ་ལམ་དེ་ཞེ་པོ་ཅིག་བཟང་པོ་ཆགས་ཡོད་རེད། དེ་ནས་བཟུང་སྟེ་རྒྱལ་མཆོག་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་གིས་དེ་མར་གཟིགས་རྟོག་གནང་ཡ་དང་། རྒྱལ་མཆོག་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་གིས་མར་གཟིགས་རྟོག་གནང་། ད་སྐུ་ཕྲེང་དགུ་པ་བཅུ་པ་11་12་ཞེ་པོ་བྱུང་ཡོད་མ་རེད་པ། སྐུ་ཕྲེང་13་པ་ཆེན་པོ་གིས་ནི་ཞེ་པོ་གནང་ཡོད་རེད་པ། ཧ་ལམ་མོན་ཡོངས་རྫོགས་ད་མི་དཀའ་ངལ་ཁྱོན་ནས་མེད་པ་དེ་རྒྱལ་བ་སྐུ་ཕྲེང་13་པའི་བཀའ་དྲིན་འདྲ་ཆགས་པ་རེད་པ། མ་གནང་ན་ད་དཀའ་ངལ་གཅིག་པ་ཆགས་ཀྱི་རེད་པ། དེ་མ་གནང་ཡ་དེ་གིས་ད་རྒྱལ་བ་སྐུ་ཕྲེང་14་པ་ནི་ད་ང་རང་ཚོ་དཔེ་ཅིག་བཀའ་དྲིན་གསུམ་ལྡན་གྱི་བླ་མ་བརྗོད་མ་དགོས་པ་རེད། དེ་འདྲའི་རྗེས་ནས་བོད་ལ་གདན་འདྲེན་ཞུས། དེའི་གནས་ཤུལ་གྱི་ད་ཁོ་རང་ཚོ་ནང་མི་མ་ཡུམ་གྱི་འཁྲུངས་ཁང་དེ་ཚོ་ཏོག་ཙམ་ཨ་ཞང་ཟེར་བ་རེད་པ། ད་རྒྱལ་བ་ཚངས་དབྱངས་རྒྱ་མཚོའི་ཨ་ཞང་དེ་ཚོ་ཐུགས་དྲུང་པོ་བོད་ཀྱི་གནས་སྟངས་དེ་ཚོའི་མཁྱེན་རྟོགས་ཡག་པོ་ཡོད་པ་འདྲ། རྗེས་མ་ཡབ་གཞིས་ཀྱི་བཀའ་བསྟན་འདི་མ་ཡུམ་ལ་མར་རག་འདུག་བ། ད་མ་ཡུམ་འཁྲུངས་ཁང་ནང་ལ་ཡོད་རེད། མ་ཡུམ་གྱི་འཁྲུངས་ཁང་ནང་ལ་ཨ་ནི་ཅིག་ད་ཁྲལ་འུ་ལག་དང་དེ་ཚོ་ཚང་མ་ལོ་ཆག་ཡང་ཡོད་པ། ཁོ་ཡབ་གཞིས་ལ་དེ་ཐོབ་ཐང་ཡོད་རེད་པ། ཆག་ཡང་ཡོད་པ། ད་ག་ནང་བཞིན་བོད་ལ་ཡར་ཕེབས་པ་ཡིན། ད་ང་རང་ཚོ་རྟ་ནོར་ཕྱུགས་གསུམ་ལ་སོགས་པ་དེ་གའི་དེ་དེ་ནས་ཡར་ཤ་འུ་མཚོ་སྣ་བར་དུ་དཔེ་ཅིག་བཏང་པ་ཡིན་ནའི་བཏང་ཆོག་པ། དེ་འདྲའི་གི་ད་དམིགས་བསལ་བྱས། ད་ག་ནང་བཞིན་བོད་ལ་ཕེབས་པ་ཡིན་ནའི་ལམ་ཁར་གྱི་ཚུགས་རིན་ལ་སོགས་པ་དེ་ཚོ་ཚང་མ་ལོ་ཆག་ཡང་ཡོད་བསྡད་པ། ད་དེ་འདྲའི་གི་རྐྱེན་པས་ཨ་ནི་ཅིག་མི་མ་ཡུམ་གྱི་འཁྲུངས་ཁང་དེ་ད་ལྟ་ཡང་ཡོད་རེད། ཨ་ནི་མ་ཡུམ་གྱི་འཁྲུངས་ཁང་ནང་ལ་རྒྱལ་མཆོག་ཚངས་དབྱངས་རྒྱ་མཚོའི་སྐབས་ལ་བོད་ནས་མར་ཕྱག་བྲིས་བཀའ་ཡིག་གནང་པ་དེ་ད་མང་པོ་ཞེ་དྲག་མཇལ་ཡོད་རེད་ཁོང་ནང་ལ། ད་ང་ཚོ་ལོ་རྒྱུས་ཅིག་ལ་གོ་སྟངས་ཅིག་ལ་ཅིག་རྒྱལ་མཆོག་ལྔ་པ་རིན་པོ་ཆེ་སྐུ་ཞི་བ་དགོངས་པ་མ་བཞེས་གོང་ལ་ཡང་ང་རང་ཚོ་ད་བོད་ཀྱི་ལྷ་སྡེ་མི་སྡེ་ཚང་མ་ལོག་གི་མ་འོངས་པ་ལ་ཨ་ནི་དཔེ་ཅིག་འཁོར་ལོ་སྒྱུར་བའི་རྒྱལ་པོ་ཕེབས་ཡག་གི་དེ་འདྲའི་དཔེ་གསོལ་འདེབས་མང་པོ་ཞུས། དེའི་གི་རྐྱེན་པས་ཨ་ནི་རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་དེ་ཨ་ནི་ཆུང་ཆུང་སྒང་ནས་ཐུགས་ཉམས་བཞེས་རྟོགས་པ་མཐོ་པོ་དང་ཨ་ནི་ཅིག་གསང་ཡུམ་བཞེས་ཡ་དང་དེ་འདྲའི་གི་ལྟ་བ་འཁྱེར་སྟངས་ཏོག་ཙམ་མི་འདྲ་བ་འདྲ་པོ་ཅིག་བྱུང་ཡ་དེ་དེ་འདྲ་བྱུང་པ་རེད་ཟེར་ཅིག་ད་ངག་རྒྱུན་ད་ཅིག་བཤད་ཀྱི་འདུག་བ། ད་དངོས་གནས་ཡིན་མིན་ད་ཧ་གོ་གི་མ་རེད་པ། བྱས་ཙང་ད་སྐུ་ཚེ་མཐའ་མ་དེ་མཛད་པ་འཕྲིན་ལས་ཅིག་རྒྱས་ཐུབ་ཡོད་མ་རེད་མ་གཏོགས་པ་དེ་ལ་རྩ་བའི་ད་ཁོ་རང་ཆུང་ཆུང་སྒང་ནས་བོད་སྐད་ཅིག་ཐུགས་ཀྱི་ཉམས་བཞེས་དེ་དགོངས་པ་ཞེ་པོ་བཞེས་མཁན་ཞིག་ཡིན་པ་འདྲ། རྒྱལ་མཆོག་ཚངས་དབྱངས་རྒྱ་མཚོ་མཆོག་དགུང་ལོ་བགྲེས་པོ་ཕེབས་པའི་སྐབས་སུ། ལགས་ལགས། མོན་ལ་ཚུར་ཕེབས་པའི་ནང་གི་བཤད་སྲོལ་དེ་འདྲ་ཅིག་ད་ད་ལྟ་ཚངས་དབྱངས་རྒྱ་མཚོའི་གི་སྐུ་ཚེ་སྨད་ཀྱི་གསང་བའི་རྣམ་ཐར་དང་དེ་འདྲའི་ལོ་རྒྱུས་ནང་བལྟས་དུས་མོན་དང་ཨ་ནི་བོད་རྒྱ་གར་རི་རྒྱུད་ནས་མར་ཕེབས་པ་མ་གཏོགས་མོན་རང་ལ་དངོས་སུ་ཆིབས་བསྒྱུར་གནང་མི་འདུག་བྱེད་དུས་ད་ཁོ་རང་བོད་ནས་གསེར་རི་ང་ཚོ་ནས་མར་བབས་ནས་རྒྱ་ནག་ཐུམ་པའི་དང་ནི་མཚོ་སྔོན་ནས་ད་བརླག་པའི་བཟོ་འདྲ་བྱུང་བ་རེད་པ། དེ་ནས་བཟུང་སྟེ་ཁོ་རང་གིས་ད་ཅིག་ཕེབས་པའི་རྣམ་པ་བྱས་ནས་ད་དཔེ་ཅིག་སུ་གང་གིས་ཧ་མ་གོ་བྱས་རྒྱ་གར་རེད་བལ་ཡུལ་རེད་ད་གནས་སྐོར་ཞེ་པོ་གནང་དཔེ་ཅིག་གི་སྒྲུབ་པ་ཉམས་ལེན་དེ་དཔེ་ཅིག་ཡི་དམ་འཁོར་ལོ་བདེ་མཆོག་གི་ཐུགས་རྒྱུད་རྟོགས་པ་ཉམས་བཞེས་དེ་ཚོ་རྒྱ་གར་ནས་ཡར་འཁྲུངས་པའི་བཟོ་འདྲ་པོ་དེ་ལོ་རྒྱུས་དེ་ཚང་མ་ལ་འདུག་བ། དེ་རྗེས་རྒྱ་གར་གནས་སྐོར་ཕེབས་པའི་སྐབས་ལ་མོན་ནས་གནས་སྐོར་བ་མང་པོ་རྒྱ་གར་ཕེབས་པ་བྱ་རྒོད་ཕུང་པོ་རི་དེ་བ་ཕེབས་པའི་སྐབས་ལ་ཨ་ནི་ཁོ་རང་གི་བོད་ཀྱི་ཅིག་མོན་གྱི་གནས་སྐོར་བ་མང་པོ་དང་ལྷན་རྒྱས་ལ་ཡང་བཅས་པ་དེ་འདྲའི་ལོ་རྒྱུས་མང་པོ་གསུང་ཡ་འདུག་བ། སླར་ཨ་ནི་བོད་ལ་ཡང་ཕེབས་དུས་ད་ང་ཚོ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཡང་སྲིད་ངོས་འཛིན་ཞུས་ནས་ད་གསེར་ཁྲི་མངའ་གསོལ་གནང་ཆ་ཚང་གྲུབ་ནས་ཨ་ནི་འབྲས་སྤུངས་ལ་ཆོས་འབྲེལ་ཅིག་གནང་པའི་སྐབས་ཅིག་ལ་ཨ་ནི་ཕལ་ཆེར་ད་བོད་ལ་ཡར་ཕེབས། འབྲས་སྤུངས་ལ་ཡར་ད་རྒྱལ་བ་སྐལ་བཟང་རྒྱ་མཚོ་ཆོས་འབྲེལ་གནང་དུས་ད་ཚངས་དབྱངས་རྒྱ་མཚོའི་ཐུགས་ལ་ད་ངའི་གི་སྐུ་ཚབ་དེ་ད་ཆོས་ཕྱོགས་མཛད་པ་བསྐྱངས་ན་ག་འདྲས་ཡོད་ན་བསམ་གྱི་འདུག་དགོངས་པ་བཞེས་ནས་ནི་འབྲས་སྤུངས་ཀྱི་བོད་ཀྱི་དགེ་འདུན་འདུས་པའི་རྒྱ་མཚོ་འཛོམས་ས་གི་མཐའ་བྲལ་འདུལ་བ་གཅིག་ལ་བཞུགས་པ་རེད། བཞུགས་པའི་སྐབས་ལ་གནས་ཆུང་ཆོས་སྐྱོང་ཆེན་པོ་གིས་དངོས་སུ་ཐོག་ཕེབས་བསྐྱོན་བྱས་ནས་ལམ་སང་དགེ་འདུན་དཀྱིལ་ནས་མར་ཤར་རྒྱག་ཕེབས་ནས་ཚངས་དབྱངས་རྒྱ་མཚོ་སྐུ་མདུན་དེར་སླེབས་ནས་སྐུ་ཕྱག་གསུམ་ཕུལ་བ་རེད། དེ་ཕུལ་བའི་སྐབས་ལ་ཚངས་དབྱངས་རྒྱ་མཚོ་དུ་སྤྱན་གྱི་མིག་ལོག་འདྲ་པོ་བལྟས་བྱས་ནས་མ་གུས་པའི་རྣམ་པ་འདྲ་པོ་ཅིག་སྟོན་ཡོང་དུས་གནས་ཆུང་ཆོས་སྐྱོང་གིས་ཕྱོགས་བཞི་ལ་སྐུ་ཕྱག་ཕུལ་བ་རེད། དེ་ལོ་རྒྱུས་དེ་ང་ཚོའི་སྔོན་མ་སྡེ་བ་རྒན་པ་ཚོ་བཤད་ཡ་བྱེད་ཡོད་རེད། དེ་ཕལ་ཆེར་ད་ག་རང་རེད་ཤག་དེ་ངས་ཁ་སང་ང་ལ་སུ་རེད་ཅིག་གིས་དེ་ལོ་རྒྱུས་དེ་ད་ག་རང་ཡིན་པ་ཅིག་ང་བཤད་མཁན་བྱུང་། བྱས་དེ་སྐུ་ཕྱག་ཕུལ་བ་རེད། དེ་དུས་ཚངས་དབྱངས་རྒྱ་མཚོས་བསྔགས་བརྗོད་འདྲ་པོ་གནང་བ་རེད། གནས་ཆུང་ཆོས་སྐྱོང་མགོ་བདེ་པོ་ཡོད། གྲུང་པོ་ཡོད་གསུངས་པ་རེད། ཨ་ནི་ཡང་བསྐྱར་ཡར་ཕེབས་དུས་ད་ཁོ་སུ་ལ་བྱེད་ག་ལ་བྱ་མདོར་ན་ཧ་གོ་མ་རེད་པ། གཞན་ད་ཚངས་དབྱངས་རྒྱ་མཚོ་ཡིན་པ་དངོས་སུ་ཧ་གོ་ནས་ཡང་གཞུང་གི་བཀའ་ཉན་བཏང་ཡ་དང་ཅིག་ད་བཀའ་ཉན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་པ། དེ་དུས་དེ་འདྲ་བྱུང་བ་རེད། འབྲས་སྤུངས་དེ་དེར་བྱུང་བ་ཟེར་རེད་པས་ཟེར། ཁ་སང་ང་རྡ་རམ་ས་ལ་དེ་བ་འབྲེལ་ཡོད་མི་དང་ངས་བཀའ་འདྲི་ཞུས་པ་ཡིན་པས་ནས་དེ་དེ་འདྲའི་ལོ་རྒྱུས་ཅིག་ཡོད་རེད་གསུང་གི་འདུག་དེ་འདྲ་གསུང་ཚུལ་ཞིག་ཡོད་རེད་གསུང་གི་འདུག་ལགས་སོ། ཨ་ནི་དགོན་པའི་གི་རྟེན་ རྟེན་འདྲ་བོ་གཙོ་བོ་དེ་ག་རེ་ཆགས། དགོན་པ་དེ་རྟེན་འདྲ་བོ་ཅིག་ང་རང་དུ་ཕྱག་ན་རྡོ་རྗེ་ལབ་ཀྱི་ཡོད་རེད། དེ་ཕྱག་ན་རྡོ་རྗེ་སྐུ་ཅིག་རེད་བ། ད་དེ་དགོན་པ་ཁོ་རང་མིའུ་ཛི་ཡམ་བཞག་གི་ཡོད་རེད། ཨ་ནི་དེ་བ་བཞག་གི་ཡོད་མི་འདུག་ག་རེ་ཟེར་ན་དེ་དགུང་གཅིག་པོ་ར་དེ་བ། དེ་ཉེན་ཁ་ཚ་པོ་འདུག་ཕ་གིར་བཞག་འདུག་བ། ད་ལྟ་ཨོ་རྒྱན་གླིང་དགོན་པ་ཅིག་ཡོད་ར། དགོན་པ་ཁོ་རང་འཛིན་སྐྱོང་སྤེལ་གསུམ་སུ་གིས་བྱེད་ཀྱི་ཡོད་རེད། དེ་ང་ཚོ་དེ་རྟ་དབང་དགོན་པ། རྟ་དབང་དགོན་པ་བྱས་ཨ་ནི་བླ་མ་བཏང་གི་ཡོད་ར། ཨ་ནི་ལོ་གསུམ་གསུམ་གསུམ་བཏང་གི་ཡོད་རེད་དེ་ལ། ཨ་ནི་ང་ཚོ་དེ་ཌིའུ་ཊི་བྱས་འདི་བ་ཕྱག་མཆོད་པ་ཕུལ་ཡ་ཨ་ནི་ང་ཚོ་བྱེད་དགོས་རེད། སྤྱིར་བཏང་དེ་དགོན་པ་ཁོངས་རེད། རྟ་དབང་དགོན་པ། རྟ་དབང་དགོན་པ་ཁོངས་རེད། རྟ་དབང་དགོན་པ། ད་ལྟ་ཨོ་རྒྱན་གླིང་དགོན་པ་ཞིག་ད་གི་ལ་ད་ལྟ་དགོན་པ་ཞིག་ད། ཧང་རེད། དེ་སྔོན་མ་ནས་ད་ག་རང་ཡོད་རེད། ཨོ་ད་ག་རང་རེད། ད་ག་རང་ད་དེ་སྐབས་ལ། དེ་སྐབས་ལ་ཁོ་རང་ཚོ་ཕྱག་བཏབ་ར། དགོན་པ་ཆེན་པོ་ཡོད་རེད་ཟེར་འདུག་ད་ནི་དེ་ངའི་ལ་ཡིན་པ་ཐོག་གསུམ་ཞིག་ཆེན་པོ་དེ་ནས་ཡོད་རེད། ཨ་ནི་སོག་པོ་དང་ངོ་ཐོག་ག་རེ་མ་འགྲིག་ན་དམག་རྒྱབ་བྱས་གཏོར་བྱས་གྲ་མ་ར་བྱས་བྱུང་ཡོད་ས་རེད། ཨ་དེ་རྗེས་སུ་ཨ་ནི་ཡབ་ཀྱིས་ཨ་ནི་གསང་ཡུམ་ཁྲིད་བྱས་ཡབ་ཁོ་རང་དེ་ད་ག་རང་དེ་ག་རང་རེད་འདུག་ཨོ་རྒྱན་གླིང་ཁོ་རང་གི་ད་དེ་ལུང་པ་ཁོ་རང་ད་ག་རང་རེད་ཤག་དེ་ཡུམ་དེ་ཡར་ཕྱིན་ཁྲིད་བྱས་ཨ་ནི་སྐུ་ཕྲེང་དྲུག་པ་ཁོ་རང་འཁྲུངས། འཁྲུངས་པ་དང་ནི་ཨ་ནི་ལོ་གསུམ་རྗེས་ལ་ཡ་ཨ་ནི་བོད་ལ་གདན་འདྲེན་ཞུས་རེད།